འོ་ལགས་སོ། ཚོགས་པ་ཨོ་རྒྱན་ཡ་སེ། ད་མི་མང་ལ་ཉེ་གསན་མཁན་ཚང་མ་ཞེ་བཀྲ་ཤིས་བདེ་ལེགས་དེ་སྔ་དྲོ་བདེ་ལེགས་ཡིན་ཞུ་ཡོད། ད་དང་གོ་ད་ཆོ་འཕྲུལ་ཟླ་བ་ཉེ་ད་དུས་ཆེན་འདི་ཆ་མ་ནུ་བཟང་དེ་ཡིན་མུར། ཨ་ནི་དུས་ཆེན་རྒྱས་དེམ་དེ་ཡིན་མུར། ད་ཨེ་རྒྱག་པོ་བ་ནི་དང་པོ་ཆོ་འཕྲུལ་ཟླ་བ་ད་དེ་ཚེས་10ལ་ཡིན་མུར་ནོར་གཅིག་ལ་འོང་དུར། ཡག་པོ་ད་ཨུ་ནི་སྟབས་བསྟུན་ཉག་སེ་ངས་ད་མཛོ། དགེ་བ་སྡིག་པ་ཐོག་གོ་སྤང་བླང་ནིང་འབྲས་བུ་ཐོག་ག་གོ་ཨེ་ཅི་གོ་འཕྲོད་བསྟེན་ཀམ་ཐི་ནས་དེ་ཞུ་ཡོད། ད་ཞུ་བ་སོ་གཙོ་བོ་ཟི་ཡིན་ཉིན་ནས་ད་གཙོ་བོ་དངོས་གནས་དྲང་ནས་སྨན་ཁང་ཡོད་མུར་སྤྱི་དང་ག་ཅེ་རང་མི་མང་ག་དང་ཡུལ་ནས་ང་ད་ཅིག་ཀིཌ་ནི་ནད་པ་ཉིན་ནས་དཔེར་ན་ང་དང་གོ་མོན་གྱི་ཀ་ཡིན་ན་ཀྲི་བི་ནད་པའི་མང་མང་གི་དུར་ད་དངོས་གནས་དེ་ཆ་མ་ནུ་བྱུང་ནི་ཡག་པོ་བསམ་ནོ་ན་ད་བ་ཅེ་མང་སོང་། མང་ཁྱེར་བྱུང་ཤ་རིགས་ཡིན་མུར་ད། དཔེར་ན་ཤ་རིགས་ཉིན་ནི་ད་ཅི་ཀེན་ཡིན་མུར། ཉ་ཤ་ཡིན་མུར། གླང་ཤ་ཡིན་མུར། ཨིད་མི་ནུ་གུ་ད་མང་ཁྱེར་ཧྲུ་ར་བྱུང་ཁ་བྱ་འུ་བ་ཅི་ན་ཡིན་མུར། ད་ཨི་བྱུང་ཅིག་ཡ་དང་ཅིག་ཨུ་བ་ཆ་ཡིག་མང་ཁྲ་བོ་ཅིག་གི། ད་ཨི་ཅི་ཡག་པོ་ལ་ཡ་དང་ཅིག་ད་ཀི་ཏིང་ཉོ་ན་པོ་ཚོ་མང་མང་བྱུང་ནུ་དེ་ཨི་དེ་ནི། ཨུད་ཕ་ཅེ་ད་ངའི་དོག་པོ་མེན་ཕ་ཅེ་རྒྱ་ཅེ་རྒྱ་ངོ་ཏོ་དེ་ངའི་ཨུད་ཕ་ཅེ་ཨུད་ཡིན་ཉེ་ཕ་ཅེ་ཞུ་ན་མི་དགོས་དེ་མོན་བསམ་བསམ་ནས་ནི། ཡག་པོ་ད་ཀི་ཏིང་ནས་མི་ཤོང་ནི་ཕ་ཅེ་མ་ཅིག་དང་ཤི་ན་ཡི་ཞུ་སོ་ཨུད་ཕ་ཅེ་ཅིག་སྟོབས་ཆེ་ཟ་དང་ནུན་དུན་ལ་བེར་ཤེ་ངི་ཧོར་ནན་ཅིག་ཕ་ཅེ། འོ་ད་ཨི་དྲང་ནི་ཅིག་ཤ་མ་གར་ཉ་ཤོང་ནི་ཤ་ཅིག་གིན་ཤོང་ཐ་སུ་རང་རང་ཨིད་ཕ་ཅེ་ནི་ཅིག་པས། བེ་ད་ནམ་ཉིན་ཨིད་པས། ལུས་པོ་བཅུད་མི་ནུ་ཉེ་ཡོར་ཁྱ་ཚུགས་གཏམ་ལ་ཤ་མ་ཛ་ཨི་དྲང་ནི། ཨི་དག་པོ་དང་ཞིམ་ཨི་ལས་ལྷག་ཤོས་དེ་ངས་དཔེ་དེ་ཞུ་སོ་བས་ནི་དང་ཞིམ་ང་ན་ཡ་ཚུགས་ཨོ་ངོ་ཤེས་པ་བེར་ཧོ་ཊེལ་ནས་ཀ་ནས་ནོ་འབུར་ཅིག་བེ་ཁེ་མ་དེ་གེ་འུ་ནས་ནས་ཅིག་ག་ཤ་ད་ཞ་མ་ནུ་ངོ་འུ་ཅིག་པས་མ་ལེའམ་སོང་དེ་ནས་ཨུ་ཟི་ལོ་ཤ་ཉེ་ནས་ཅིག་མ་གྱོར་མ་གྱོར་སོང་ཤ་ཡིན་འབུར་ཉེ་ཅིག་ག་ལ་ཉེ་ནས་ཅིག་གུ་ང་རེ་འུ་ཚོ་ཅ་ཅིག་དང་ཞིམ་ཅེ་དེ་ཤ་ཅིག་ཅེ་ཡོར་དེ་ཐོར། ཟ་ཁང་ང་ཅིག་ཅེ་ད་སྟོབས་ཆེ་བཟང་ནོ་ནས་ཅིག་རྒྱལ་ཁར་ཡོར་ལུས་ལང་གི། ཡག་པོ་ད་ཅིག་ཚོའི་ཕྲིས་ནང་ཉོ་ཞིག་ན་དེ་ཕྲིས་ནང་ཚུར་ཤོང་ཡིན་ཤོང་ནས་ཅིག་ཨེ་ཕང་པ་ད་ལ་མ་ལེམ་ཤོང་ལང་གི་ནི་ཉེ། ཡག་པོ་ཅིག་ཀ་ནོ་ཅིག་ད་ཡིན་མོ་བེ་ཤེ་ཅིག་མ་ཁར་ཁབ་ད་བེ་ངན་མ་ཡིན་མ་ཁབ་ཡ་ཐོང་ཅིག་ཨ་དངོས་གནས་དྲང་གནས་ཡིན་ཅིག་རྒྱ་ཅིག་རྒྱ་ཡིན་མོར། ད་ཁབ་ཅིག་དུས་ཚོད་བཞི་ལང་གི་བུ་ལས་ཅིག་བེ་ཅིག་ཤ་ཅིག་བེ་རུས་ལང་གི་དུ་མེ། འོང་ཡག་པོ་ལས་ད་ཅིག་གོ་དང་། ཡིན་གཅིག་མིན་གཅིག་གཟབ་གཟབ་ཡ་ཡག་སེ་ད་མ་སོང་ངོ་། ཅི་ཀེན་ཡིན་མོར་ཤ་ཡིན་མོར་ཉ་ཡིན་མོར་ནང་དངོས་གནས་དྲང་གནས་ད་པས་ར་ནི་སྤང་ཏེའུ་རང་སྤང་སྤང་སྤང་འགོ་སུ་རང་ནི་ད་རང་ལུམ་པོ་རྐང་ཚོ་སོ་མུ་ནུ་ཅེབ་ལས་ད་ད་པས་ཆེ་བཅུའི་རང་འགོ་ཚོ་ནོ་ཡིན་ནས་ཅི་ཨ་དོང་ག་མར་ཤུར་ནོ་མོར་ཨིད་མི་ནུ་མག་ཅིས་ཉེ་ལ་ནོ་མོར་པ་ནིར་ནས་ལ་ནོ་མོར་ཅི་ན་ད་མི་ན་དངོས་གནས་དྲང་གནས་ཅིག་ད་མ་གར་བྱུང་ངོ་དང་ཅིག་བ་ཅིག་ཨ་ནི་ཤིང་ཏོག་སྐམ་པོ་ཟི་རང་ནོམ་ན་བཀག་ཆོག་ཉེ་ལ་ཡིན་མོ་ཅེ་ཡི་ག་ཟི་རང་རྣམ་དག་ཤ་ནོམ་ཨུན་དུ་ལ་ཁྱ་ནི་ཅི་དྲག་ཤོ་མི་ན་བསམ་བསམ་ཞུ་ཡིན་ཨུན་དུ་ནི་ཞུ་ཡི་ཐོས་པ་དེ་ར། ཨི་དག་པོ་ད་དོ་དོན་ནི་ནོར་ཚེས་1ལ་ཡིན་མོ་ཅེ་ཚེས་1ལ་ཅེ། ད་དངོས་གནས་དྲང་གནས་རང་། དགེ་བ་ཐོག་ནི་སྡིག་པ་ཐོག་བསམ་མཐོང་ཡ་ད་དངོས་གནས་དྲང་གནས་ཚེས་1ལ་ཡིན་མོ་ཆོ་འཕྲུལ་ཟླ་བ་ནི་དངོས་གནས་དྲང་གནས། ད་ཚེས་བཟང་དུས་བཟང་ནི་ཅིག་དྲག་ད་དེ་ཡིན་མོར་བསམ་ཡ་ད་ངས་ཚེས་1ལ་ཅེ་དངོས་གནས། ཅིག་ནི་ཤ་ཉེ་ཟི་རང་ནི། མ་སྐྱིད་བསམ་ཡ་ཅིག་སྤང་བདེ་བོ་ཡིན་ན་རང་ལུས་པོ་ཡེ། ཨེ་ཅིག་ནད་ན་ཚ་ཉུང་ཤོས། ཨེ་ཅིག་རང་ཤི་དགེ་བའི་ཐེམ་དེ་ས་བོ། ཅིག་དངོས་གནས་སྡིག་པའི་ད་ཡག་མོ་བསགས་མོ་སུ། རྣམ་དག་དེ་རོ་གུ་ནི་བསམ་ཡ་དེ་ཚེས་10ལ་བྱས་ཅིག་ནོར་ཚེས་1ལ་འོང་དུ་ཉེ་སྟབས་དུ་ཉེ་ཞུ་ཡིག་དེ་འོན་ཏེ་འདི་ཡིན། ངས་གཡོར་མ་ཞུ་དེ་གཡོར་ཞུ་ནི་ཡོང་སོ་ད་མི་ནང་དེ། ཉན་ལོང་དུས་ཚོད་དེ་མར་ཕྱིན་ན་མེ་ཞིག་ད་བ་དང་། ཨོ་དྲག་དྲག་ད་མཁས་པ་མང་དེ་ཚེ་ང་ལས་དྲག་ཤོས་ད་ནས་དེ་ཆ་མ་ན་གཡོར་དེ་ཚེ་མང་དེ་མར་འཕྲོད་བསྟེན་ཡག་དང་སྐོར་གཡོར་དེ་སོང་མར་གསུང་ཉོ་ནོམ་བུར། ཡག་པོ་ད་ཨ་ནི་ཤོད་དེ་ཚེ་དེ་དྲི་བ་འོང་ཡིན་བུར། ཨ་ནི་ཅི་ཀེན་ཉུང་དུན་ཤ་ཤ་ཉ་ཤ་ཟེ་ཅི་ཨ་ནི་ཨོ་དང་། མི་ན་པི་ཤོང་མོ་ན་རང་བྱུང་བ། ཨ་ནི་མར་རྒྱ་གར་ག་ནི་དབུ་དྲང་ཁྱོད་དུ་མ་བྱུང་ནོ་ཨ་ཉེ་ནི་ཨེ་ཅི་མེན་མོར་མར་རྒྱ་གར་ར་ཅིག་ད་དང་ཅིག་མི་མང་ཁར་བོ་ཅིག་ཨེ་ཅིག་ཨ་དང་ད་ཧ་ཅང་མ་ཀ་ནོ་ནི་མ་དོ་སུ་མ་ཐོ། དེ་ནས་ཆ་ཤན་ངོ་སྤུ་ན་ད་འགའ་དྲག་དྲག་ནས་ཀན་བེར་ཞི་རྒྱ་གར་ནས་ཨ་ད་ཕ་ཆེ་མང་ཆེ་ནས་ངོ་ད་སྤུ་ན་ངོ་ཤེས་ཤ་ནོ་མོ། ཅི་ནི་ངས་ད་དུ་ཚུ་རྐང་ཚུ་ཅི་ཡི་ག་མར་ནད་པོ་ག་ཡ་ག་ཡ་ཅི་ཀི་ཏིང་ནད་པ་ག་ཡ་ནི་ཀྲེ་བི་ནད་པ་ཅི་ན་མང་ཉུང་ག་ཡ་ནི་ཡིན་ན་དངོས་གནས་དྲང་གནས་ཨུང་ག་མར་ཡེ་ཨི་དྲང་ཤེས་དུར། ད་གེ་དེ་ནོ་ཀི་ཏིང་ནད་པོ་ནི་ལངས་ནད་པ། ད་ཡི་ཉོ་ཅི་མང་མང་གེ་དུར་ཉེ་གན་ཤ་ནི། ཡག་པོ་ལས་མ་ཅིག་ཤོད་དེ་སེ། ཡི་བསམ་ཉོ་མོར་ད་ད་ངས་གོང་ནས་ཞུ་སོང་ངོ་ད་ཨ་ནི་ཨུན་ཐུ་ན་ད་མོ་ན་རང་ཡོངས་སུ་ནོ་བ་རྒྱ་གར་ཅག་མ་བྱུང་ནོ་བ་རྒྱ་གར་ཅིག་ག་ཅི་མ་ཙ། ཨ་ནི་ཅི་ངས་ཅི་ ཅི་ཀེན་ནི་ཉ་ཤི་ནི་ཆ་ཁྱ་ཤ་ཡིན་པོ་ཅིག་དེ་ཤོ་དེ་ཅི་དེ་བེ་དང་ཁྱ་གན་དོད་པོ་ནེ་ཁན་ནེ་དོན་དེ་ཅི་ངའི་ཤ་ཏོ་ཅི་བྱས་ཅི་དེ་དེ་མི་ཤི་ནོ་ནི་མ་ག་བོ་ལ་རར་སི་མོ་ཤིན་ད་རེ། ཅིན་ད་ཨི་ཅི་མིན་མུར་ཉེ་ཤུར་ཡིན་ད་གང་ཅེ་ཟབ་ཟབ་ནང་ང་ཚོ་སྐྱེ་དེམ་ནི་ཡ་ད་མོན་ལོམ་པ་ད་ཀིད་ནིང་ནེ་པ་ཉོ་ཅི། དེ་ཞ་མོ་ནུ་མང་དེ་ཤོང་ཚན་ཅུ་ད་ཨི་ཅི་ད་ཨི་ད་དེ་ངའི་ད་ན་ཤག་པེ་ཙུན་ནི་ཉི་མེ་ཅིག་ཡག་པོ་ད་འདུ་མ་ཁ་པ་ཡག་པོ་ཤེ་ཤ་ཉེ་མང་དེ་ཁྱ་བུ་ལེ་ཅི་རང་ཀིད་ནི་ཉོ་ཉི་ན་ཨི་ད་གང་ཅེ་ལོ་ནི་ད་ཅིག་ན་པེ་ཤོང་ན་རྒྱ་ཅི་རྒྱ་ནང་གོ་རྒྱ་ད་མ་ཤོང་ཡིན་གོ་ཐག་ཆོད་དོ་ཡིན་པུར། ད་ཐི་ནེ་ཡི་མི་ན་ལུས་ད་ན་སོ་སོག་ད། སི་ཡོག་སོ་ལུས་པོ་གོ་གནས་དང་མ་འདྲ་གོ་སྟོབས་ཆེ་ཆུང་ནོ་ཨི་ནང་ད་མི་ན་གནས་སྐབས་དེ། ད་གོ་ཁྱ་ན་ཚེ་མ་ཡོང་ཉོ་ཅི་ན་གནས་སྐབས་དེ་མུར་བེ་ཤེ་ཕུ་ག་མོ་ཅུ་ན་ཉི་ན་ཁྱོད་ད་ཚེ་སྐྱོ་ཉོ་མུར་ཉེ་ཞུ་ཡིན། འོ་ལ་སོ་ཨ་ནི་དེ་ཞིག་དེ་ངན་དུ་འགམ་དེ་ནས་དེ་ཞུ་སོ་བྱས་ནས། ཨ་ནི་དེ་བ་ན་ཀ་ན་ཞེས་ཨ་ནི་ཅིག་ཕན་ཐོགས་རིགས་དེ་ནི་དེ་བ་ན་ཀ་ན་ཞེས་ཨ་ནི་ཨ་ནི་གོང་ད་ཉེ་ཞུ་དེ་ཡིན། འོ་ལ་སོ་ལ་སོ།